བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་རྒྱལ་ལོ་2144་རབ་གནས་མེ་བྱ་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་8་དང་། ཕྱི་ལོ་2017་ལོའི་ཟླ་བ་5་པའི་ཚེས་པ་4་གཟའ་ཕུར་བུའི་ལས་རིམ་འགོ་འཛུགས་ཞུ་བ་ཡིན། ད་རིང་གི་ལས་རིམ་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་ནིའུ་ཛི་ལན་གྲོས་ཚོགས་འཐུས་མི་རྣམས་དང་མཇལ་འཕྲད་གནང་བའི་སྐོར་དང་། བཙན་བྱོལ་ནང་གི་རང་དབང་ཞེས་༸གོང་ས་མཆོག་གི་མཛད་རྣམ་དབྱིན་ཡིག་ནས་བོད་ཡིག་ཐོག་ཕབ་སྒྱུར་གྱིས་དབུ་འབྱེད་གནང་བའི་སྐོར། བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་གིས་རྒྱལ་སྤྱིའི་པེན་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་གཙོ་དང་མཇལ་འཕྲད་གནང་བའི་སྐོར། བོད་མི་ཡར་ཐོན་ཚོང་ལས་རམ་འདེགས་ལས་གཞིའི་འོག་འདི་ལོར་འདེམས་སྒྲུག་བྱུང་བའི་བོད་མི་ཡར་ཐོན་ཚོང་པ་ཁག་ཅིག་ལ་རྒྱུས་སྟོན་ལས་རིམ་ཞིག་གནང་བའི་སྐོར། ཕྱི་དྲིལ་ལས་ཁུངས་ཀྱིས་བོད་ཀྱི་བརྙན་འཕྲིན་ཚན་པའི་གློག་བརྙན་བཟོ་སྐྲུན་ཆེད་ཧིན་སྒོར་འབུམ་གསུམ་རེའི་མ་དངུལ་གནང་རྒྱུའི་གསལ་བསྒྲགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ནིའུ་ཛི་ལན་ཡུལ་དུ་འཚམས་གཟིགས་གནང་བཞིན་པ་ལྟར། ཚེས་པ་3་ཉིན་གྲོང་ཁྱེར་ཝེ་ལིང་ཊོན་དུ་ཡུལ་དེའི་ཆབ་སྲིད་ཚོགས་པ་གསུམ་ལས་གྲུབ་པའི་གྲོས་ཚོགས་འཐུས་མི་ཁག་ཅིག་མཇལ་འཕྲད་གནང་ཡོད་པ་རེད། སྐབས་དེར་སྲིད་སྐྱོང་མཆོག་གིས་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྤྱི་དང་། ལྷག་པར་དུ་རྒྱ་ནག་གཞུང་གིས་དེང་སྐབས་གསེར་རྟ་བླ་རུང་ཆོས་སྒར་དང་ཡ་ཆེན་སྒར་གཏོར་བཤིག་བཏང་དང་གཏོང་བཞིན་པའི་གནས་སྟངས། དེ་བཞིན་བོད་ཀྱི་ཁོར་ཡུག་གི་གནད་འགག་སོགས་ཀྱི་སྐོར་ལ་གསུང་བཤད་དང་། ཡུལ་དེའི་སྲིད་གཞུང་ནས་བོད་མིའི་སྒྲིག་འཛུགས་ཀྱིས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་གནང་རོགས་ཞེས་རེ་སྐུལ་ཞུས་འདུག། གྲོས་ཚོགས་སུ་གདན་ཞུ་གནང་མཁན་ལྗང་ཁུ་ཚོགས་པའི་འཐུས་མི་སྐུ་ཞབས་གྷེ་རེད་ཧུ་གེས་ལགས་རེད་འདུག། སྲིད་སྐྱོང་མཆོག་གིས་གྲོས་ཚོགས་ཀྱི་ལས་རིམ་འགྲོ་བཞིན་པར་ཟུར་ཉན་དུ་ཕེབས་པ་མ་ཟད། གྲོས་ཚོགས་ཀྱི་ཨེ་ཤི་ཡའི་ལྷན་ཁང་དུ་ཡང་ཕེབས་ཡོད་པ་རེད། དེ་བཞིན་ཝིག་ཏོ་རི་ཡ་གཙུག་ལག་སློབ་གྲྭའི་ཁྲིམས་ལུགས་རིག་པའི་བསྟི་གནས་ཁང་དུ་འཚམས་གཟིགས་གནང་བ་དང་སྦྲགས། དགེ་ལས་སློབ་ཕྲུག་གྲངས་150་ཙམ་དང་བོད་དོན་རྒྱབ་སྐྱོར་བ། ད་ག་ནང་བཞིན་རྒྱ་རིགས་སློབ་ཕྲུག་སོགས་ལ་ཡང་བོད་དོན་གསུང་བཤད་གནང་བ་དང་། རྒྱལ་ཡོངས་རླུང་འཕྲིན་ཚན་པའི་གསར་འགོད་པའི་དྲི་བར་ལན་འདེབས་བཅས་གནང་འདུག། བཙན་བྱོལ་ནང་གི་རང་དབང་། Freedom in Exile ཞེས་1991་ལོར་པར་འགྲེམས་གནང་བའི་༸གོང་ས་མཆོག་གི་མཛད་རྣམ་དབྱིན་ཡིག་ནང་ཡོད་པ་ད་རེས་བོད་ཡིག་ཐོག་ཕབ་སྒྱུར་གྱིས་ཁ་སང་གཟའ་ལྷག་པའི་ཉིན་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་བཞུགས་སྒར་རྡ་རམ་ས་ལར་དབུ་འབྱེད་གནང་ཡོད་པ་རེད། ཕྱག་དེབ་དེ་བོད་བསྒྱུར་གནང་མཁན་ནི་བསྟན་འཛིན་ཤེས་རབ་ལགས་ཡིན་པ་དང་། བཙན་བྱོལ་ནང་གི་རང་དབང་། ད་རང་དབང་འདིའི་གོ་དོན་འདི་འདི་ཡིན་པ་འདྲ། ད་༸གོང་ས་མཆོག་བོད་ལ་བཞུགས་དུས། ད་གནས་སྟངས་མང་པོ་ཞིག་ཐོག་ནས་གཙོ་ཆེ་ཤོས་གཅིག་རྒྱ་མིས་བོད་ལ་སླེབས་ནས་ཆབ་སྲིད་ཀྱི་ཐོག་ཆབ་སྲིད་དང་ང་ཚོའི་མི་ཚེའི་འཚོ་བའི་ཐོག་ལ་རྒྱ་མིས་གནོན་ཤུགས་ཞེ་པོ་ཅིག་སྤྲད་ནས་1949་ད་ལོ་10་རང་50་ཐམ་པ་ནས་59་རིང་ལ་ཞེ་པོ་ཅིག་སྐུ་ངལ་བ་ཅིག་ཐོག་ནས་རང་དབང་ཅི་ཡང་མེད་པ་བྱས་ནས་བཞུགས་ཁྱེར་རོ། སྨྲ་བརྗོད་ཀྱི་རང་དབང་མེད་པ། སོ་སོའི་རང་དབང་རང་སོ་སོའི་གི་རྒྱུན་དུ་རྒྱུན་ལྡན་གྱི་འཚོ་བའི་ཐོག་ལ་རང་དབང་མེད་པ། ཆོས་དད་རང་མོས་ཀྱི་ཐོག་ལ་ཐོག་རང་དབང་མེད་པ་དེ་བྱས་ནས་མར་གཉའ་གནོན་བྱས་དུས་འདི་59་རྒྱ་གར་ནང་ལ་ཆིབས་བསྒྱུར་གནང་ནས་ད་ཕྱི་རྒྱལ་ཕེབས་ན་རྒྱ་གར་གཞུང་ནས་ཨ་ནི་རྦད་རྦད་ཡོངས་སུ་རྫོགས་པ་ད་ཐོབ་ཐང་འགྲོ་འདུག་སྤྱོད་གསུམ་གྱི་རང་དབང་ཡོངས་སུ་རྫོགས་པ་གནང་བ་ཡིན་ཙང་། ཨ་ནི་༸གོང་ས་མཆོག་གཙོས་པའི་བོད་མི་སྐྱབས་བཅོལ་ནང་ཕེབས་མཁན་ཚང་མ་ལ་འོ་འདིའི་གོ་དོན་ཟུར་བྱས་རང་དབང་འདི། པར་སྐྲུན་བོད་ཀྱི་དཔེ་མཛོད་ཁང་ནས་གནང་འདུག། བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་མི་སྒེར་པ་ཞིག་གིས་ཁུར་བླངས་ཏེ་ཕྱག་དེབ་བོད་ཡིག་ཐོག་བསྒྱུར་གནང་བར་བསྔགས་བརྗོད་གནང་བ་དང་སྦྲགས། རྣམ་ཐར་རིགས་ལ་བྲི་སྲོལ་མི་འདྲ་བ་གསུམ་ཡོད་ཅེས་འགྲེལ་བཤད་གནང་ཡོད་པ་རེད། རྣམ་ཐར་གྱི་རིགས་དེ་ལ་བྲི་སྲོལ་མི་འདྲ་བ་གསུམ་རབ་ཞིག་རེད། བྲི་སྲོལ་དང་པོ་དེ་རང་རྣམ་གྱི་ཚུལ་དུ། གང་གི་རྣམ་ཐར་ཡིན་པ་དེ་རང་ཉིད་ཀྱིས་གསུངས་བཞག་པ་དེ་ལ་ཡང་ང་ཚོ་བོད་སྐད་ལ་རང་རྣམ་ཟེར་ནས་ལབ་དགོས་རེད། ནུབ་ཕྱོགས་པའི་སྐད་ལ་ཡང་ཨོ་ཊོ་ཡིན་ནས་ལབ་ཀྱི་འདུག། ཨོ་ཊོ་བའི་གྷ་ར་ཕི། དེ་ནས་ཡང་སློབ་མའམ་གཟུར་གནས་པའི་མི་གཞན་དག་གིས་ཨ་ནི་རང་གི་བླ་མ་དང་ཡང་མིན་ན་སྐྱེས་ཆེན་དམ་པ་ཆེ་བ་ཕ་སུ་ཡིན་ན་དེའི་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་བྱས་ཏེ་བང་བསྒྲིགས་ནས་འབྲི་ཡག་གི་ལམ་སྲོལ་ཅིག་ཡོད་རེད། ད་དེ་ལ་ཡང་རྣམ་ཐར་ཟེར་ནས་ལབ་ཀྱི་རེད། ཡང་སྐབས་རེ་བྲི་སྲོལ་གསུམ་པ་རབ་དེ་ཕལ་ཆེར་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་གནས་སྟངས་རབ་ཅིག་རེད། ཆོས་ཀྱི་རྒྱུན་ཇི་འདྲ་བ་ཅིག་གིས། རྒྱུན་རིང་ནང་ཕེབས་པ་དང་། ཡང་མིན་ན་ དགོན་སྡེའམ་གདན་ས་ཇི་འདྲ་བ་ཅིག་གི་གདན་རབས་ཀྱི་ནང་ལ་ཕེབས་པ། དེ་ཚོའི་རིགས་དེ། ཆོས་དེ་དང་དེའི་ཡི་དམ་དེ་དང་དེའི་ཆོས་འབྱུང་དང་བླ་བརྒྱུད་བྲིས་པའི་སྐབས་ལ་དེའི་ནང་ནས་བླ་བརྒྱུད་འདི་འདྲའི་ཅིག་ལ་སྐྱེས་པ་དེ་སྐྱེས་བུ་དམ་པ་འདི་འདྲའི་བྱུང་བ་རེད་ཟེར་ནས་དེའི་མཛད་རྣམ་བྲིས་པ། ཡང་མིན་ན་གདན་ས་སོ་སོའི་རང་རང་གི་ཆོས་འབྱུང་གི་ནང་ལ་མཁན་པོ་དང་བླ་མའི་གདན་རབས་ཀྱི་ཅིག་སླེབས་པ། འདི་འདྲའི་རིགས་ད་རགས་པ་ཙམ་བྱས་པ་ཡིན་ན། གསུང་གི་བཟོ་འདྲ་ཅིག་རེད། སྤྱིར་ཕྱག་དེབ་དེ་དེ་སྔ་ལྡི་ལི་བོད་ཁང་ནས་བོད་བསྒྱུར་ཐེངས་གཅིག་ཞུས་ཟིན་ནས། ད་རེས་འདི་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་པ་རེད། དེ་སྐོར་ལ་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་ངོ་སྤྲོད་གནང་གསལ། སྤྱིར་བཏང་འདི་བོད་བསྒྱུར་འདི་དེའི་གོང་ནས་བོད་བསྒྱུར་ཅིག་བྱས་ནས་ལྡི་ལི་བོད་ཁང་ནས་པར་བརྒྱབ་ཡོད་རེད། ཐོག་མར་ང་སྐུ་སྒེར་ཡིག་ཚང་བསྡད་པའི་སྐབས་ལ་ལེའུ་གཉིས་ཙམ་ཅིག་ངས་དེ་ག་ད་འདི་གལ་ཆེན་པོ་རེད་ཤག་བསམ་ནས་ལེའུ་གཉིས་ཙམ་ཅིག་བསྒྱུར་ཡོད། མཇུག་མ་ལྡི་ལི་བོད་ཁང་ལ་འདི་འདྲའི་འཆར་གཞི་ཅིག་འདུག་དེ་ཁྱེད་རང་བསྒྱུར་བཞག་པ་འདི་མར་སྤྲད་ན་ཟེར། དེ་འདྲའི་བཀའ་ཕེབས་སོང་། ལགས་སོ་ཟེར་མར་ཕུལ་ཡིན། བྱས་ནས་མཇུག་མ་ད་ལྡི་ལི་བོད་ཁང་ནས་ད་ལྟ་ལྷ་ལུང་པའི་འགྱུར་ཟེར་ནས་མར་ཐོན་བཞག་པ་འདི་ཕྱག་དེབ་འདི་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲའི་ཅིག་ཡོད་གི་ཡོད་གི་ལ་ཡང་ཡང་དེ་འདྲའི་ཅིག་སྟོན་དགོས་ག་རེ་ཡིན་པ་བསམ་པ་འདི་འདྲ་ཡོང་སྲིད་རེད། ད་ཁོ་གནད་འགག་ཆེ་ས་དེ་གང་ཡང་མི་འདུག་སྟེ། བྱས་ཙང་བསྟན་འཛིན་ཤེས་རབ་ལགས་དེ་དུས་མ་གིར་ལྡི་ལི་བོད་ཁང་ལ་ཕྱག་ལས་གནང་གི་ཡོད་རེད། དེ་འདྲ་བྱེད་དུས་ཁོ་དེ་འདྲའི་དེབ་ཅིག་ཐོན་དང་ཐོན་ས་རེད་དེ། ཡིན་ནའི་ད་འདི་ཡང་མི་མང་པོ་ཅིག་གིས་ཀློག་བདེ་པོ་ཡོང་ངེས་ཆེད་དུ་གོ་བདེ་ཞིག་ཐོག་ནས་ཅིག་བྲིས་ཐུབ་ན་ཡག་པོ་མེད་འགྲོ་ཟེར་ཅིག་ལོ་མང་པོའི་རིང་ནས་ཁོ་རང་དོན་གཉེར་བྱས་ནས་དཀའ་ལས་བརྒྱབ་ནས་མཇུག་མ་དེ་འདྲས་ཅིག་བྲིས་ཐུབ་ན་ཨ་ནི་དཔེ་མཛོད་ཀྱིས་པར་རྒྱག་གི་རེད་པས་ཟེར། ད་ལོ་མང་པོ་གོང་ནས་ང་གཉིས་བཀའ་མོལ་བྱུང་། དུས་དེ་ཡིན་དང་ཡིན་ཟེར། ད་དུས་ཚོད་རིགས་དེ་ཁོ་འགྱུར་གཉིས་གསུམ་ག་ཚད་ཡོད་ན་ཡང་ཁོ་ཡག་ཐོག་ཡག་བརྩེགས་རེད་མ་གཏོགས་ཀྱི་དེ་ཞིག་ང་ཚོ་གི་ཚོང་རྒྱབ་ཡས་ཀྱི་ཅིག་པར་སྐྲུན་གྱི་བདག་དབང་དང་ཐོབ་ཐང་ཞིག་དེ་འདྲའི་རྙོག་དྲ་ཆེ་ནི་གང་ཡང་ཡོད་མ་རེད། དེ་ཡག་པོ་ཞེ་དྲག་འདུག་ག་ཟེར་ལབ་ནས་ལོ་མང་པོ་ཞེ་དྲག་དཀའ་ལས་བརྒྱབ་ཡོད་རེད། རྩ་བའི་ཁོ་རང་ཕྱག་ལས་གནང་གི་ཡོད་རེད་དེ། ཁ་སང་ཚེས་པ་3་ཉིན་རྒྱལ་སྤྱིའི་པེན་རྩོམ་པ་པོ་མཐུན་ཚོགས་ཀྱི་ཚོགས་གཙོ་ལྕམ་སྐུ་ཇེ་ནི་ཧྥར་ཀླེ་མེན་དང་། འགན་འཛིན་སྐུ་ཞབས་ཀར་ལོས་ཌོ་ནར་རྣམ་གཉིས་བཞུགས་སྒར་རྡ་རམ་ས་ལར་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་གནང་ཡོད་པ་རེད། སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་ཁོང་རྣམ་གཉིས་སྣེ་ལེན་དང་སྦྲགས། རྒྱལ་སྤྱིའི་སྤྱི་ཚོགས་ནས་བོད་ཀྱི་རིག་གཞུང་དང་སྐད་ཡིག་བཅས་པར་རྒྱལ་སྤྱིའི་སྟེང་སྔར་ལྷག་དོ་སྣང་སླེབས་ཐབས་དང་། བོད་ནང་གི་ཛ་དྲག་གནས་སྟངས་ཁག་དྲིལ་བསྒྲགས་བྱ་རྒྱུའི་གལ་གནད་སོགས་ཀྱི་སྐོར་ལ་བཀའ་བསྡུར་གནང་ཡོད་པ་རེད། ཡང་ཁ་སང་ཚེས་པ་3་ཉིན་བོད་མིའི་ཡར་ཐོན་ཚོང་ལས་རམ་འདེགས་ལས་གཞིའི་འོག་འདེམས་སྒྲུག་བྱུང་བའི་2017་ལོའི་བོད་མིའི་ཡར་ཐོན་ཚོང་པ་ཁག་ཅིག་ལ་རྒྱུས་སྟོན་ལས་རིམ་ཞིག་གནང་འདུག་ལས་རིམ་དེའི་ཐོག་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་བཀའ་བློན་ཀརྨ་ཡེ་ཤེས་མཆོག་དང་། དྲུང་ཆེ་འཕྲིན་ལས་རྒྱ་མཚོ་ལགས་ཕེབས་བཞུགས་གནང་ཡོད་པ་རེད། དཔལ་འབྱོར་ལས་ཁུངས་ཀྱི་འབྲེལ་ཡོད་ཚན་པའི་ཐོག་ནས་བོད་མིའི་ཚོང་ལས་ཀྱི་རྒྱ་ཁྱོན་དང་། སྲ་བརྟན་ཡོད་མེད་དེ་ནང་བཞིན་རང་རེའི་སྤྱི་ཚོགས་ལ་ཕན་ཐོགས་ཐུབ་རྒྱུའི་ནུས་པ་ཡོད་མེད་སོགས་གཞིར་བཞག་ཐོག་ནས་འདེམས་སྒྲུག་གི་བརྒྱུད་རིམ་མང་དག་ཞིག་གནང་བའི་རྗེས་སུ། འདི་ལོར་ཡར་ཐོན་ཚོང་པ་དྲུག་གདམ་རྒྱུ་རེད་འདུག་ཁོང་རྣམ་པར་ཨོ་པི་ཇིན་དལ་རྒྱལ་སྤྱིའི་གཙུག་ལག་སློབ་ཁང་དུ་ཚོང་ལས་གཉེར་ཕྱོགས་དང་འབྲེལ་བའི་སྔོན་འགྲོའི་སྐྱེད་སྲིང་སྦྱོང་བརྡར་ཞིག་གནང་རྒྱུ་ཡིན་པ་རེད། བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་བོད་མིའི་ཡར་ཐོན་ཚོང་ལས་རམ་འདེགས་ལས་གཞི་དེ་བཞིན་ཕྱི་ལོ་2014་ལོར་དངོས་སུ་ལག་བསྟར་འགོ་འཛུགས་གནང་ཡོད་པ་རེད། ལས་གཞི་འདིས་བོད་མིའི་སྤྱི་ཚོགས་ནང་དེང་དུས་ཀྱི་དགོས་མཁོ་དང་འཚམ་པའི་ཡར་ཐོན་ཚོང་ལས་པ་གང་མང་སྐྱེད་སྲིང་ཡོང་ཐབས་གཙོ་བོ་དང་། ཚོང་ལས་པ་དེ་དག་བརྒྱུད་རང་རེའི་སྤྱི་ཚོགས་ནང་ལས་རིགས་ཀྱི་གོ་སྐབས་མང་དུ་འགྲོ་ཐབས་དང་། རིམ་པས་བཙན་བྱོལ་བོད་མིའི་མང་ཚོགས་ཀྱི་དཔལ་འབྱོར་གནས་བབ་ཡར་རྒྱས་སྲ་བརྟན་ཡོང་རྒྱུར་དམིགས་པ་ཞིག་རེད། ལས་རིམ་འདིའི་ཐོག་རིག་གསར་ཚོང་ལས་ཀྱི་བསམ་བློ་ཡོད་པ་གཞོན་སྐྱེས་དྲག་འདེམས་བྱུང་བ་ཚོར་ཚོང་ལས་གཉེར་ཕྱོགས་ཐོག་སྔོན་འགྲོའི་སྐྱེད་སྲིང་སྦྱོང་བརྡར་དང་། དེ་རྗེས་ཚོང་ལས་འགོ་འཛུགས་མ་དངུལ་མཐུན་འགྱུར། ཚོང་ལས་དེབ་སྐྱེལ་རམ་འདེགས། ཚོང་ལས་དངོས་སུ་གཉེར་ཕྱོགས་ལམ་སྟོན་བཅས་དཔལ་འབྱོར་ལས་ཁུངས་ནས་གནང་གི་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་བོད་ཀྱི་བརྙན་འཕྲིན་ཚན་པས་ཆེས་ཐོག་མར་བཙན་བྱོལ་ནང་གི་བོད་མི་གློག་བརྙན་བཟོ་ལས་པ་ཚོས་སྒྱུ་རྩལ་གོང་འཕེལ་གཏོང་ཆེད་དུ་ཧིན་སྒོར་འབུམ་གསུམ་རེའི་གློག་བརྙན་མ་དངུལ་གསལ་བསྒྲགས་གནང་ཡོད་པ་རེད། གསལ་བསྒྲགས་དགོངས་དོན་མཐའ་མའི་མི་འགྲོ་གསུམ་འདེམས་སྒྲུག་གནང་སྟེ། རེ་རེར་གློག་བརྙན་བཟོ་རྒྱུར་མ་དངུལ་ཧིན་སྒོར་འབུམ་གསུམ་རེ་གནང་རྒྱུ་ཡིན་པ་རེད། གློག་བརྙན་གྱི་བརྗོད་གཞི་ཁག་ནི་བཙན་བྱོལ་ནང་གི་མང་གཙོ། བོད་གཞིས་བྱེས་གཉིས་ཀྱི་ཐུན་མོང་གི་མངོན་འདོད། ཕོ་མོ་འདྲ་མཉམ། བུད་མེད་ནུས་སྟོབས་གོང་འཕེལ་བཅས་ཡིན་ཞིང་། གློག་བརྙན་དེ་སྐར་མ་10་ལས་མ་མང་བ་དགོས་ཀྱི་ཡོད་པ་རེད། ལས་གཞིའི་མ་དངུལ་ཞུ་འདོད་ཡོད་རིགས་ནས་ཕྱི་ལོ་2017་ལོའི་ཟླ་བ་6་པའི་ཚེས་པ་15་འགྱངས་མེད་ཕྱི་དྲིལ་ལས་ཁུངས་སུ་འགེངས་ཤོག་དང་གཏན་འབེབས་བརྗོད་གཞི་གང་རུང་ཐོག་གློག་བརྙན་བཟོ་འཆར་གྱི་ལོ་རྒྱུས་སྙིང་བསྡུས་ཕུལ་ཟིན་པ་དགོས་ཀྱི་ཡོད་པ་རེད། ལས་གཞི་དེའི་དམིགས་ཡུལ་གང་ཡིན་དང་འདེམས་སྒྲུག་གནང་ཕྱོགས་སོགས་ཀྱི་སྐོར་ལ་འདི་ག་བོད་ཀྱི་བརྙན་འཕྲིན་ཚན་པའི་འགན་འཛིན་རྣམ་རྒྱལ་ཚེ་དབང་ལགས་ཀྱིས་ངོ་སྤྲོད་གནང་གསལ། ད་གློག་བརྙན་མ་དངུལ་གྱི་ལས་གཞི་འདི་ཡིན་ན་ད་གསར་གཏོད་ཀྱི་ལས་གཞི་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་གི་དམིགས་ཡུལ་ཡིན་ན་ ཅིག་གི་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དེང་སང་གློག་བརྙན་བཟོ་ལས་པ་མང་པོ་ཐོན་ཡོང་གི་རེད། ད་ཁོ་རང་ཚོ་ལ་ཡ་གོ་སྐབས་བསྐྲུན་ཡས་དང་། ད་ནང་བཞིན་གྱི་ཅིག་བོད་དོན་སྐོར་གྱི་གློག་བརྙན་གང་མང་མང་ཐོན་ཡས་རེད། ད་གཞོན་སྐྱེས་གློག་བརྙན་བཟོ་ལས་ཐོག་ལ་ཡ་སློབ་སྦྱོང་གནང་མཁན་ཚོ་ལ་ཅིག་མ་འོངས་པ་དེ་འདྲའི་གི་ད་ཅིག་མདུན་ལམ་ཡོད་པ་གཟིགས་ཐུབ་པ་རེད། དེ་འདྲའི་གི་དམིགས་ཡུལ་ཟིན་པའི་ཐོག་ནས་ད་ནི་ང་ཚོ་ལས་གཞི་འདི་འདུག་བསམ་གནང་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལན་ལས་གཞི་འདི་ཐེངས་དང་པོ་སོང་ཙང་ད་འདིའི་ཐོག་ལ་ཡ་ཅིག་བརྒྱུད་རིམ་ཁག་གསུམ་བརྒྱུད་དགོས་ཀྱི་རེད། ད་དང་ཐོག་འདིའི་ཆེད་དུ་ལ་ཡ་ང་ཚོའི་ཆེད་ལས་མི་སྣའི་གི་ད་འདེམས་སྒྲུག་ཚོགས་ཆུང་ཅིག་བཙུགས་གནང་ཡོད་རེད། ད་ཁོ་རང་ཚོའི་གི་དང་པོ་ད་སྙན་ཞུ་འབྱོར་བ་དེ་གས་ལ་ཡ་ཞིབ་འཇུག་གནང་བྱས་འདི་ནང་ལོགས་ལ་ཡ་ཆ་རྐྱེན་ཚང་མཁན་ཚོ་ལ་ཡ་མི་ཚང་མཁན་མི་དགུ་ཅིག་ད་འདུག་བདམས་གནང་གི་རེད། ད་འདི་གློག་བརྙན་རེ་རེ་ལ་ཡ་མི་གསུམ་གསུམ་གྱིས་རྩིས་བྱས་པའི་གི་མི་དགུ་ཅིག་དང་དང་ཐོག་མི་འགྲོ་དགུ་ཅིག་བདམས་གནང་གི་རེད། ད་མི་དགུ་པོ་ཁོ་རང་ཚོ་ལ་ཡ་དྷ་རམ་ས་ལ་ལ་ཡ་ཅིག་ད་རྒྱུས་སྟོན་སྦྱོང་བརྡར་ཅིག་འདུག་གནང་ཡས་རེད། ད་འདིའི་ནང་ལོགས་ལ་ཡ་གཙོ་བོ་ཅིག་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་ད་ག་ནང་བཞིན་གྱི་སྲིད་བྱུས་ད་དེ་ཚོ་འདུག་ངོ་སྤྲོད་གནང་ཡས་དང་ད་ག་ནང་བཞིན་གྱི་ཡང་གློག་བརྙན་བཟོ་སྟངས་ཐོག་ལ་འདུག་སློབ་སྟོན་གནང་ཡས་ཆགས་བསྡད་ཡོད་རེད། ད་འདི་ཟིན་པའི་རྗེས་ནས་ད་མི་དགུ་པོ་ཁོ་རང་ཚོས་ཀྱི་ད་གློག་བརྙན་བརྗོད་གཞི་ག་རེའི་ཐོག་ལ་ཡ་བཟོས་གནང་གི་ཡོད་ན་དེའི་གི་ད་ཅིག་འགྲེལ་བརྗོད་དང་ད་གློག་བརྙན་གྱི་ད་ཅིག་འཆར་གཞི་བཟོ་སྟངས་ཀྱི་འཆར་གཞི་འཆར་འགོད་ཆ་ཚང་ཅིག་ཡང་འདུག་ཕུལ་དགོས་རེད། འདི་ཕུལ་བའི་རྗེས་ལ་ཡ་དེའི་ཐོག་ལ་ད་ད་ལྟ་འདེམས་སྒྲུག་ཚོགས་ཆུང་ངོས་ནས་དེ་ཚོ་ལ་ཡ་ཞིབ་འཇུག་གནང་བྱས་ནས་མཐའ་མའི་གི་མི་འགྲོ་གསུམ་འདུག་འདེམས་གནང་གི་ཡོད་རེད། ད་མི་འགྲོ་གསུམ་པོ་ཁོ་རང་ཚོ་ལ་ཡ་ད་ད་ང་ཚོ་མ་དངུལ་སྒོར་མོ་300,000་འདི་འདུག་གནང་ཡས་ཀྱི་གནས་སྟངས་འདུག་ཆགས་བསྡད་ཡོད། ད་ང་ཚོའི་རེ་བ་ལ་ཡ་འདིའི་ནང་ལོགས་ལ་ཡ་ད་ཅིག་གློག་བརྙན་བཟོ་ལས་པ་གང་མང་མང་མཉམ་ཞུགས་གནང་ཐུབ་པའི་གི་ང་ཚོས་རེ་བ་ཞུ་གི་ཡོད། ཉིན་ཤས་གོང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཀྱང་བོད་ཀྱི་རིག་གཞུང་དང་སྒྱུ་རྩལ་མ་དངུལ་གསལ་བསྒྲགས་ཤིག་ཀྱང་གནང་ཡོད་པ་རེད། དམིགས་ཡུལ་ནི་བོད་ཀྱི་སྲོལ་རྒྱུན་རིག་གཞུང་དང་དེང་རབས་བོད་ཀྱི་བཟོ་རིག་སྒྱུ་རྩལ་རྒྱུན་འཛིན་དང་གོང་སྤེལ་སླད། རྒྱ་བལ་འབྲུག་གསུམ་དུ་གནས་འཁོད་བོད་རིགས་སྒྱུ་རྩལ་བ་དང་། སྒྱུ་རྩལ་བ་གསར་ཐོན་རིགས་བཅས་སྤྱི་སྒེར་རྣམས་ལ་སྒྱུ་རྩལ་རྒྱ་སྐྱེད་གཏོང་རྒྱུ་དང་། ཁྱད་རྩལ་རྒྱ་ཁྱབ་གཏོང་བར་རམ་འདེགས་ཞུ་ཆེད་དུ་ཡིན་པ་རེད། ལས་གཞི་འདིའི་ཆེད་ཧིན་སྒོར་ཁྲི་ལྔ་ནས་300,000་བར་དུ་མ་དངུལ་གནང་རྒྱུ་རེད་འདུག་གོང་ཞུས་གསལ་བསྒྲགས་དེ་ཚོའི་སྐོར་ལ་ཞིབ་ཕྲ་གཞུང་འབྲེལ་བོད་ཡིག་དང་དབྱིན་ཇིའི་དྲ་རྒྱ་ཁག་ནས་གཟིགས་ཐུབ་ཀྱི་རེད། ཁ་སང་ང་ཚོས་སྒྲ་སྙན་ངོ་སྤྲོད་ཀྱི་ལས་རིམ་ཞིག་འགོ་འཛུགས་ཞུས་ཡོད། དུས་ཚོད་རྐྱེན་པས་འཕྲོས་ལས་རིམ་དེ་མུ་མཐུད་ད་རིང་གཟིགས་འབུལ་ཞུ་ཐུབ་མ་སོང་བས། སང་ཉིན་ལས་རིམ་ནང་གཟིགས་འབུལ་ཞུ་གི་ཡིན། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། རྣམ་པ་ཚོས་བོད་དོན་དང་འབྲེལ་བའི་ཉིན་རེའི་གསར་འགྱུར་ཁག་tibetonline.tv་དང་། YouTube་དང་Facebook་ངོ་དེབ་བཅས་ནང་Tibet TV་བརྒྱུད་དེ་གཟིགས་ཐུབ་ཀྱི་རེད། དེ་བཞིན་གཤམ་འཁོད་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་ཀྱང་སྐད་ཡིག་མི་འདྲ་བ་གསུམ་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་བཞུགས་སྒར་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་གློག་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་3་པའི་ཚེས་13་ནས་ཚེས་19་སྔ་མ་བར་དང་། སྤྱི་ཟླ་5་པའི་ཚེས་8་ནས་ཚེས་14་བར་གྱི་བདུན་གཅིག་གི་ཚེས་ཆ་བཟང་ངན་དང་རྩིས་འབྲས་གལ་ཆེ་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་དེའི་ནང་བོད་ཚེས་19་ནི་ལྷག་པ་རེད་འདུག་པས། གཟིགས་མོ་བ་ཡོངས་ནས་ཐུགས་སྣང་ཡོད་པ་ཞུ་བ་དང་། དེ་ནས་སྤྱིར་ན་བོད་ཟླ་3་པ་ནི་ཟླ་ནག་ཡིན་ཞིང་། ཁྱད་པར་དུ་ཟླ་བའི་དཀྱིལ་ཏེ་བོད་ཚེས་11་ནས་20་བར་ཟླ་བ་ནག་ཆེ་བ་ཡིན་པས། ལས་དོན་གལ་ཆེའི་རིགས་འགོ་འཛུགས་གནང་རྒྱུར་ངན། དེར་བརྟེན་གལ་སྲིད་གདམ་ག་ཡོད་ཚེ་རེ་ཞིག་ཕྱི་བཤོལ་གནང་ན་བཟང་བ་ཡོད། དེ་མིན་ཛ་དྲག་གི་རྐྱེན་པས་མ་གནང་ཀ་མེད་ཡིན་ཚེ། དེ་ཡི་གཏོར་བཅོས་གནང་གལ་ཆེ་བ་དང་། གཏོར་བཅོས་ནི་མཇལ་དར་གཙང་མ་གནམ་ལ་འཕྱར་བ་དང་། དེ་བཞིན་མར་དཀར་པོས་གསུར་བཏང་ནས་ཕྱོགས་བཞི་ལ་ས་དམར་གཏོར། གཞན་ཡང་པགས་ཀྱི་ལུང་གུ་ཞིག་བཟོས་ནས་དེ་སྟེང་དར་ཚོན་མདོག་སྣ་ལྔ་བཏགས་པ་སོགས་བྱེད་པ་དང་། ཞབས་རིམ་དུ་ཆུ་གཏོར་དང་གཟུངས་འདུས་ཀློག་པ་ཡིན་ན་ཟླ་ནག་གི་ངན་འབྲས་ཟློག་ཐུབ་ཀྱི་ཡོད། གཞན་ཡང་བདུན་ཕྲག་དེའི་ནང་བུམ་སྟོང་གནས་མཆོག་ནི་ཤར་དུ་འཁེལ་བཞིན་འདུག་ན། དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། བུམ་སྟོང་འཁེལ་བའི་ཕྱོགས་སུ་གལ་ཆེའི་ལས་དོན་གཉེར་རྒྱུར་འཛེམ་པ་གནང་གལ་ཆེ་བ་ཡིན། གལ་སྲིད་ཕྱོགས་དེ་གར་ལས་དོན་སོགས་མ་གནང་ཀ་མེད་ཡིན་ཚེ། བུམ་སྟོང་གི་གཏོར་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་ནས་བདུན་ཕྲག་དེའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གསུམ་དང་། འབྱུང་འཕྲོད་འབྲིང་བའི་ཚེས་གྲངས་གཅིག་དེ་བཞིན་འབྱུང་འཕྲོད་ངན་པའི་ཚེས་གྲངས་གསུམ་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གསུམ་པོ་ནི། བོད་ཟླ་3་པའི་ཚེས་14་རེས་གཟའ་མིག་དམར། སྤྱི་ཟླ་5་པའི་ཚེས་9་དང་། བོད་ཟླ་3་པའི་ཚེས་16་རེས་གཟའ་ཕུར་བུ་དང་། སྤྱི་ཟླ་5་པའི་ཚེས་11་དང་། བོད་ཟླ་3་པའི་ཚེས་18་རེས་གཟའ་སྤེན་པ་དང་། སྤྱི་ཟླ་5་པའི་ཚེས་13་བཅས་རེད་འདུག་དེ་ནས་འབྱུང་འཕྲོད་འབྲིང་བའི་ཚེས་གྲངས་གཅིག་པུ་ནི། བོད་ཟླ་3་པའི་ཚེས་17་རེས་གཟའ་པ་སངས་དང་། སྤྱི་ཟླ་5་པའི་ཚེས་12་རེད་འདུག་དེ་རྗེས་སུ་འབྱུང་འཕྲོད་ཀྱི་ཆ་ནས་ངན་པའི་ཚེས་གྲངས་གསུམ་པོ་ནི། བོད་ཟླ་3་པའི་ཚེས་13་རེས་གཟའ་ཟླ་བ་དང་། སྤྱི་ཟླ་5་པའི་ཚེས་8། བོད་ཟླ་3་པའི་ཚེས་15་རེས་གཟའ་ལྷག་པ་དང་། སྤྱི་ཟླ་5་པའི་ཚེས་10་དང་། བོད་ཟླ་3་པའི་ཚེས་19་སྔ་མ་རེས་གཟའ་ཉི་མ་དང་། སྤྱི་ཟླ་5་པའི་ཚེས་14་བཅས་རེད་འདུག་དེ་ནས་བོད་ཚེས་14་རེས་གཟའ་མིག་དམར་དང་། སྤྱི་ཚེས་9་གཉིས་ཆུ་ཚགས་ཀྱི་ཉི་མ་ཡིན་པས། འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་གནང་གལ་ཆེ་བ་དང་། དེ་ཉིན་ངེས་པར་དུ་འགྲོ་དགོས་ཚེ་ཆུ་ཚགས་ཀྱི་གཏོ་བཅོས་གནང་གལ་ཆེ་བ་དང་། ལྟོ་སྤྱོད་ནི་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་ལྟོ་སྤྱོད་བྱས་ན་ངན་འབྲས་ལྡོག་ཐུབ་ཀྱི་ཡོད། གཞན་ཡང་བོད་ཟླ་3པ་སྟེ་ནག་པ་ཟླ་བའི་ཡར་ངོའི་གསོ་སྦྱོང་ནི་བོད་ཚེས་15རེས་གཟའ་ལྷག་པ་དང་ཕྱི་ཚེས་10ཡི་ཉིན་མོ་འཁེལ་བཞིན་འདུག་པས། དེ་དོན་ཀུན་ནས་ཐུགས་སྣང་ཡོད་པར་ཞུ་བ་དང་སྦྲགས། ཉིན་དེས་མཚོན་ན་འདུལ་བ་འཛིན་པ་རྣམས་དགེ་བ་གསོ་བར་བྱེད་པ་དང་སྡིག་པ་སྦྱོང་བར་བྱེད་པའི་ཉིན་མོ་ཁྱད་པར་བ་ཞིག་ཡིན་པ་དང་། མི་མང་ཚོ་ཡིན་ན་ཡང་དེ་ཉིན་དགོང་ཆས་སོགས་དགེ་ལས་ལ་བརྩོན་ན་དགེ་བའི་རྒྱུར་དམིགས་བསལ་ཆེ་བ་ཡོད་པ་ཡིན། ལྷག་པར་དུ་ནག་ཟླའི་ཚེས་15ཉིན་སྟོན་པས་ལྷོ་ཕྱོགས་སུ་དཔལ་ལྡན་འབྲས་སྤུངས་སུ་དཔལ་དུས་ཀྱི་འཁོར་ལོ་གསུངས་པའི་ཉིན་མོ་ཁྱད་དུ་འཕགས་པ་དང་དུས་འཁོར་ལུགས་ཀྱི་ལོ་འགོ་ཡང་ཡིན། དེ་བཞིན་དུ་དུས་ཚིགས་ཀྱི་དབང་དུ་བྱས་ན་དེ་ཉིན་ནས་མར་སྟོང་ཞག་བདུན་ཟིན་པ་ཡིན། གཞན་ཡང་བོད་ཚེས་17རེས་གཟའ་པ་སངས་དང་ཕྱི་ཚེས་12ཉིན་སྲེག་ཚེས་འཁེལ་བཞིན་འདུག་པས། དེ་ཉིན་གཏར་སྲེག་དང་གཤག་བཅོས་སོགས་བྱེད་རྒྱུར་ངན་པ་ཡིན་པས་ཡིད་གཟབ་གནང་གལ་ཆེ་བ་དང་། ལྷག་པར་དུ་ནད་པའི་བླ་གནས་གང་འཁེལ་ལ་བརྟག་པ་དང་། དེ་བཞིན་ལོ་རྟགས་སྟག་ཡོས་ཡིན་ཚེ་དམིགས་བསལ་གཉན་ཆེ་བ་ཡིན་པས་དེ་ཉིན་ཕྱི་བཤོལ་བྱས་ན་བཟང་བ་ཡོད། ཡང་ཛ་དྲག་གི་རྐྱེན་པས་མ་གནང་ཀ་མེད་ཡིན་ཚེ་གཏོར་བཅོས་སུ་མར་དཀར་པོས་གསུར་བཏང་ཞིང་དར་དཀར་པོ་འཕྱར་བས་ཐུབ་པར་བཤད། གཞན་ཡང་ཞིབ་ཕྲའི་ལེགས་ཉེས་ལ་སོགས་ནི་ཉིན་རེའི་རྩིས་འབྲས་སུ་གསལ་བས། ཐུགས་སྣང་ཡོད་པར་ཞུ་བ་དང་། ལས་དོན་གལ་ཆེའི་རིགས་འགོ་མ་བཙུགས་གོང་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་ལ་ཡང་དོ་སྣང་དགོས་གལ་ཆེ་བ་ཡིན་པས་དེ་དོན་ཐུགས་སྣང་ཡོད་པར་ཞུ།